རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མའི་དེབ་ཆུང་གི་ཤོག་གྲངས་བདུན་པ་དེ་ཆགས་བསྡད་འདུག་ཨ། སྤྱིར་བཏང་ཁ་སང་འདི་ཉིན་མ་སློབ་ཚན་དེ་མུ་མཐུད་ནས་རེད། ཁ་སང་འདི་ལ་ང་ཚོ་དུས་ཚོད་ལབ་ཡ་དེ་ལ་དབྱེ་བ་སྣ་གསུམ་ཡོད་རེད་ལབ་ཡོད་རེད་བ། གཅིག་དེ་ཟིན་པ་བྱས། གཅིག་དེ་ཡོལ་ནས་བྱས། ཨ་ནི་གཅིག་དེ་ཏག་ཏག་ལབ་ཡ་ཅིག་ཡོད། འོ་འདི་རེད། ད་ཁ་སང་ཡོལ་ནས་ལབ་རྒྱུ་དེ་འགྲོ་ཚར་རེད་བ། ད་ལྟ་དང་པོ་ཡོལ་ཆུ་ཚོད་དང་པོ་དང་ཕྱེད་ཀ་ལབ་ན་half past1་འགྲོ་དང་། ཡང་དང་པོ་ཡོལ་ནས་སྐར་མ་20་ལབ་ན་20 past་མ་རེད། 1། ཡ་20 past1་ལ་དེ་ཚོ་ལབ་ཚར་བ། ད་དེ་རིང་ད་ཟིན་མེད་ལ་ལབ་རྒྱུ་ཨ། དཔེ་ཆ་བཞག་ན་དང་པོ་དེ་ལ་8་དང་སྐར་མ་40་རེད་འདུག་བ། 8་དང་སྐར་མ་40་ལ་ཡིན་ནའི་ང་ཚོ་ལབ་སྟངས་8་དང་སྐར་མ་40་ལབ་སྟངས་ཅིག་ཡོད་རེད། གོ་བ་ཟིན་པ་སྐར་མ་20་འདུག་ལབ་རྒྱུ་ཨ། དེ་ཡི་ཆགས་ཡོད་རེད་བ། 8་དང་སྐར་མ་40་རེད་ཤག་ལབ་ཡི་རེད། གོ་བ་ཟིན་པ་སྐར་མ་20་འདུག་ལབ་ཡི་འདུག་བ། ད་ལྟ་གོ་བ་ཟིན་པ་སྐར་མ་20་འདུག་ལབ་ན་20 to 9། 20 to 9། དེ་ནས་9་དང་སྐར་མ་45་རེད་འདུག་ཡ། བཅུ་བ་ཟིན་པ་སྐར་མ་15་འདུག་ལབ་ཡ་ང་ཚོ། 15 to 10། 15 to 10། དེ་ནས་10་དང་སྐར་མ་50་རེད་འདུག་བ། ཡིན་ནའི་ང་ཚོ་11་ཟིན་པ་སྐར་མ་10་འདུག་ལབ་ཡ། 10 to 11། 10 to 11། དེ་ནས་11་ཡོལ་ནས་སྐར་མ་55་རེད་འདུག་བ། ཡིན་ནའི་ང་ཚོ་ཚང་ཁ་ཤས་ཀྱང་12་ཟིན་པ་སྐར་མ་5་འདུག་ལབ་འདུག་བ། 5 to 12། 5 to 12། དེ་ནས་12་ཏག་ཏག་ལ་12 o'clock། 12 o'clock། དེ་ནས་དེ་རིང་ལབ་ཞིག་དང་འོ་འདི་ལ་today། Today། ཊ་འུ་ཊུ་ཌ་ཨེ་ཝའི་ཌེ་རེད་དོ། Today། སང་ཉིན་ལ་yesterday། ཡ་ཨེ་སི་ཡེས། ཊ་ཨི་ར་ཊར། ཌ་ཨེ་ཝའི་ཌེ། Yesterday། Yesterday ལབ་ན་སང་ཉིན་མ་རེད། དགོངས་དག་ཁ་སང་ལབ་ཡ་ཅིག་ཡོད། འོ་འདི་རེད། དེ་ནས་day before yesterday ལབ་ན་ཁ་སང་སྔོན་གྱི་ཉིན་མོ་ལ་ཁེ་ཉིན་པོ་ལབ་ཡ། Day before། Day ལབ་ན་ཉི་མ་བྱས། Before ལབ་ན་སྔོན་ལ་བྱས། Yesterday ལབ་ན་ཁ་སང་གི་སྔོན་ཉི་མ་ལབ་ཡ་ཅིག་ཡོད། འོ་འདི་རེད། ཁེ་ཉིན་ཀ་ལབ་ཡ་ང་ཚོ། Day before yesterday། དེ་ནས་ང་ཚོ་ཉི་མ་གསུམ་སྔོན་ནས་འགྲོ་ལབ་ཡ། ཉི་མ་བཞི་སྔོན་ནས་འགྲོ། གསུམ་སྔོན་ནས་འགྲོ་ལབ་ན་3 days ago། 3 days ago ལབ་ད། ད་ཉི་མ་བཞི་གི་སྔོན་ལ་ལབ་ན་4 days ago ལབ། ལྔ་སྔོན་ལ་ལབ་ན་5 days ago། ཉི་མ་10་གི་སྔོན་ལ་ལབ་ན་10 days ago ལབ། བྱས་ཙང་གྲངས་ཀ་དེ་དུས་སུ་ལབ་ན་འགྲིག་གི་རེད།